ནིའུ་ཡོག་གནས་བཞུགས་སྒྲོལ་དཀར་ལགས་ནས་ཨ་ནི་ཞི་བདེ་ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་བརྒྱུད་ནས་ད་འདུག་སེ་ཅིག་ཉ་སྲོག་བླུ་བཏང་ཡ་ཅིག་མངགས་གནང་སོང་། ད་འདུག་སེ་ང་ཚོ་དེ་ཉ་སྲོག་བླུ་བཏང་བཞིན་པ་ཡིན། ཨོ་ཚེ་ཐར་རོ། ཚེ་ཐར་རོ། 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 ཨ་ནི། ཉ་སྲོག་བླུ་འདུག་སེ་ང་ཚོ་བཏང་བཞིན་པ་ཡིན། ད་དེ་ཉ་དེ་ཚོ་དཔེ་སྐྱིད་པོ་ཞེ་པོ་རེད་ཤག་ཨོ་ཚེ་ཐར་རོ། ཚེ་ཐར་རོ། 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 ཨོ་ཡ། ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱི་བརྒྱུད་ནས་ཨ་ནི། ཆུ་མོ་གངྒཱ་ལ་ད་ནིའུ་ཡོག་གནས་བཞུགས་སྒྲོལ་དཀར་མཚོ་མོ་ལགས་ནང་མི་ནས་ཨ་ནི་ད་ཉ་སྲོག་བླུ་བཏང་ཡས་དོན་དག་འདུག་སེ་མངགས་གནང་སོང་། ཨ་ནི་ཆུ་མོ་གངྒཱ་ལ་ད་ཉ་700ཙམ་འདུག་ཚེ་ཐར་དུ་བཏང་རེད། ཚེ་ཐར་རོ། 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 བླ་མའི་སྐུ་ཚེ་བརྟན་པ་དང་། དཀོན་མཆོག་གི་དབང་བསྟོད་པ་དང་སྦྱིན་བདག་རྣམས་ཀྱི་བསམ་དོན་ཆོས་བཞིན་འགྲུབ་པ་དང་། ཚེ་ལ་དོན་ལྡན་ཡོང་བའི་སྨོན་འདུན་ཞུ། ཨོ་ཚེ་ཐར་རོ། ཚེ་ཐར་རོ། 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 དེ་ནས་ཞི་བདེ་ཀུན་ཁྱབ་གླིང་གི་ཚོགས།